ཤར་བེན་མར་ཐོན་ནས་ཚུར་ཡང་འགྲོ་བསྡད་ཡོད། ག་ཅི་ལབ་ན། ཨ་ཡོ་ཡ། ས་བེ་དེ་སྐད་ཆ་ཡོད་ནོ་ཛ་ཡ་དོ་ཡ། ཨེ་འདྲ་ངོ་ག་ལ་རྐང་པ་ཨེ་འདྲ་ནང་། ཨ་ནི་ངས་ད་རིང་འདི་བི་ཌིའོ་དེ་ག་ཅི་བཟོས་ཡོད་ལབ་ན། དངོས་གནས་ན་ནམ་རྒྱུན་ཨེ་བི་སེ་ཊར་ཌེ་ལ་ངས་བི་ཌིའོ་དེ་ཨབ་ལོཌ་བྱེད་དགོས་ར། ད་རིང་འདི་ལ་བི་ཌིའོ་བཟོས་ནས་བཞག་ཡོད་རེད། བི་ཌིའོ་བཟོས་ནས་བཞག་ཡོད་རེད། ཨབ་ལོཌ་བྱས་རག་མ་སོང་། ཨ་ནི་ཨབ་ལོཌ་བྱས་མ་རག་གི་རྒྱུ་མཚན་དེ་ག་རེ་ལབ་ན། ང་ཚོ་ནང་གི་ཨིན་ཊར་ནེཊ་དེ་ང་ཚོ་གིས་ཀེན་སེལ་བཏང་ཡིན་པ། ག་ཅི་ལབ་ན་ཨིན་ཊར་ནེཊ་དེ་ལོ་ལོ་རེ་ཅིག་གོང་ཡོད་སྤར་གི་འདུག་ར་ཡ། ཨིན་ཊར་ནེཊ་དེ་ལ་ཧ་ལས་དེ་འདྲ་ཁྱད་མ་རེད། ཨར་སི་ཨེན་ག་ཅི་རེད་ར། ཟླ་བ་ལ་སྒོར་མོ་90་ཙམ་དེ་འདྲ་སླེབས་ཀྱི་འདུག་ར། དེ་འདྲ་དེ་སྤྲད་པ་ལ་ད། དེ་འདྲ་སྤྲད་པ་ལ་ད་དེ་ག་ལབ་དགོས་རེད། པེ་ས་དེ་ཡག་ཙམ་སྤྲད་ནས་ཨིན་ཊར་ནེཊ་ཡག་ག་འཐེན་གྱི་རེད་ཡ། ད་ལྟ་ཨར་སི་ཨེན་དེ་ལོ་འཁོར་ག་ཅིག་རེད་ཡ། ད་ལྟ་ནས་མེད་ན་སྒོར་མོ་90་ཙམ་ལེན་གྱི་འདུག་ར། ཨ་ནི་འོ་འདི་བྱས་ནས་ང་ཚོ་ཀེན་སེལ་བཏང་རེད། ཁ་སང་ཧབ་ཏ་གཅིག་འགྲོ་རེད། ཨིན་ཊར་ནེཊ་ཡོད་མ་རེད་ནང་ལ་ར། ཨ་ནི་ཨིན་ཊར་ནེཊ་མེད་ན་ཨ་ནི་བི་ཌིའོ་དེ་ཚོ་བཟོས་ནས་པ་ནས་ཨབ་ལོཌ་བྱེད་ལ་དཀའ་ལས་ཁག་པོ་འདུག་ཨ་ནི་འོ་འདི་བྱས་ནས་བི་ཌིའོ་དེ་རིང་བི་ཌིའོ་དེ་ངས་ཀྱིས་བཟོས་ནས་ར། ཨ་ནི་ང་རང་གི་ཕོན་ནས་ཌའི་རེཀ་བླུགས་བཞག་གོ་བསམ་སོང་། ཨེ་ཏི་ཁྱོད་ཚོ་ལ་ལན་ཅིག་སྤྲད་བཞག་གོ་བསམ་སོང་། གཞན་པ་ངས་ཀྱིས་ཨེ་བི་སེ་ཊར་ཌེ་འགྲོ་ཞིག་ལ་ངས་བི་ཌིའོ་ཨབ་ལོཌ་བྱེད་དགོས་རེད། ད་ཨིན་ཊར་ནེཊ་ཡོད་མ་ར། འོ་འདི་བྱས་ནས་ཨ་ནི་ཨབ་ལོཌ་བྱས་རག་མ་སོང་ལབ་ཡིན་ར། ཨ་ནི་ཕལ་ཆེར་དེ་རིང་བློ་བཟང་གི་ཨིན་ཊར་ནེཊ་དེ་ཊི་མོ་བལ་ག་རེ་ཅིག་སི་པེག་ཊམ་རེད། སྐད་ཆ་བཤད་ག་འགྲོ་ཡིན་ཟེར་བ་དེ་རིང་གཟའ་ཟླ་བ་ར། དེ་རིང་སྐད་ཆ་བཤད་ཕལ་ཆེར་འདི་དེ་རིང་ཚང་མ་འགྲིག་ན་དེ་རིང་ད་ལྟ་བཟོ་དེ་ཨིན་ཊར་ནེཊ་ཚར་ཡོད་རེད། བི་ཌིའོ་ཁ་སང་གི་སེ་ཊར་ཌེ་དང་སན་ཌེ་ལ་བི་ཌིའོ་བཟོས་བཞག་ཡོད་ཚོ་མུ་མཐུད་ནས་ཨབ་ལོཌ་བྱས་ཡིན། ཨ་ནི་འོ་དེ་བཞིན་དེ་རིང་བི་ཌིའོ་འདི་ངས་བཟོས་ཏེ་ཡོད་དེ་ངས་ཀྱི་ཕོན་ནས་ཌའི་རེཀ་བླུགས་བྱས་ན་འགྲིག་གོ། ང་ཨེ་ཌི་ཊིང་དེ་ལ་ཁྱད་བྱེད་དགོས་མ་རེད། ཁ་ཅིག་ང་སྦྱིན་བདག་ནང་ལ་ཨིན་ཊར་ནེཊ་ཡོད་ར། ང་བི་ཌིའོ་གཞན་པ་དེ་ང་བླུགས་ཐུབ་མ་རེད། ཁ་ཅིག་ལབ་ན་བི་ཌིའོ་མང་པོ་ཡོད་ར། ཨ་ནི་ང་ཨེ་ཌི་ཊིང་བྱེད་དུས་ཚོད་ཡོད་མ་ར། ཁ་ཅིག་ལབ་ན་ཕྲུ་གུ་ལྟ་དགོས་ར། ཕོན་ནང་ལ་འཛུལ་ཏེ་ཡོད་མཐོང་ན་ཡག་པོ་ཡོད་མ་རེད། སྦྱིན་བདག་ཀེམ་ར་མཐོང་གོ་ར། ཨ་ནི་འོ་འདི་བྱས་ནས་ང་རང་ག་འདི་བི་ཌིའོ་དེ་ངས་ཁྱུག་ཙམ་བཟོས་བཞག་ཡོད་དེ་ངས་རང་གི་ཤར་རྒྱག་ང་དེ་ཡུ་ཊུབ་སི་ཊུ་ཌི་ཡོ་ཡོད་ར་ང་ལ། དེ་ནས་བླུགས་བཞག་ཡིན་པ། ཨ་ནི་འོ་འདི་བྱས་ནས་ཁྱེད་རང་ཚོ་ལ་ལན་ཅིག་སྤྲད་དགོས་བསམ་སོང་། དེ་བཞིན་དེ་རིང་བི་ཌིའོ་དེ་བཟོས་ཡིན། ཨ་ནི་སེ་ཊར་ཌེ་སན་ཌེ་བི་ཌིའོ་བཟོ་རྒྱུ་དེ་ཕལ་ཆེར་སང་ཉིན་དེ་རིང་ད་དེ་རིང་ང་ཚོ་ཨིན་ཊར་ནེཊ་སླེབས་ན་སླེབས་ན་རེད། ད་དེ་རིང་ཨབ་ལོཌ་བྱེད། དེ་རིང་མ་སླེབས་ན་ཉི་མ་གཉིས་ཙམ་འགོར་རྒྱུ་ཡོད་རེད་བི་ཌིའོ་སླེབས་ཡ་ལ། ཨ་ནི་ཚང་མ་ལོ་ལ་དགོངས་འགལ་མེད་པ་བྱེད། ཨ་ནི་བི་ཌིའོ་ནི་བཟོས་བཟོས་བྱས་ཡིན་ནའི་བི་ཌིའོ་ཨ་ནི་ཁ་སྟེང་དུ་ཁེལ་ཡོད་མ་རེད། ད་ང་རང་ནམ་རྒྱུན་ག་རེ་བྱེད་དགོས་དེ་ནས་བཟོས་ཡིན་པ། འོ་འདི་རེད། ང་རང་ལས་ཀ་བྱེད་ས་ལ་སླེབས་ཚར་ཡིན། ངའི་ལས་ཀ་བྱེད་ས་ནི་ཕ་ཡོད་རེད། ཕ་ཡོད་རེད། ཕ་ཡོད་ར། ངའི་ལས་ཀ་བྱེད་ས་ཕ་ཡོད་རེད། འདི་ད་འདི་ཚང་མ་ད་འདི་རེད། མི་དེ་ཚོ་ཊུ་རི་སི་ཚོ་སླེབས་བྱས་པར་རྒྱག་ས་ཡོད་ན་མེད་ན་ཤོག་འདི་རེད། འདི་ལ་གོ་སི་སི་ཊོར་ཅིག་ཡོད། པིས་ཨེན་པི་ཀ་ཡ། འདི་ཕར་འདི་ལ་སི་ཊར་བག་སི་ཡོད། ང་འདི་ལ་མར་འགྲོ་ཡིན། འདི་རེད་མ་ཚང་མ་ཀོ་ཕི་ཤོབ་རེད། དེ་པིས་ཨེན་པི་ཀ་ཡོད་རེད། ཨ་ནི་ལ་ཇོ་ཀོ་ཕི་ཡོད་རེད། ཨ་ནི་འདི་སྒང་འདི་ལ་ཕོན་སི་ཊི་རིཊ་པི་ཛ་ཡོད་རེད། ད་འདི་ས་ཆ་འདི། ཧེ་ལོ། ང་ད་ལ་ས་བེན་མར་ཐོན་ནས་ཚུར་ཡང་འགྲོ་བསྡད་ཡོད། ག་ཅི་ལབ་ན། ཨ་ཡོ་ཡ། ས་བེ་དེ་སྐད་ཆ་ཡོད་ནོ་ཛ་ཡ་དོ་ཡ། ཨེ་འདྲ་ངོ་ག་ལ་རྐང་པ་ཨེ་འདྲ་ནང་། ཨ་ནི་ངས་ཀྱི་ད་རིང་འདི་བི་ཌིའོ་དེ་ག་ཅི་བཟོས་ཡོད་ལབ་ན། དངོས་གནས་ན་ནམ་རྒྱུན་ཨེ་བི་སེ་ཊར་ཌེ་ལ་ངས་ཀྱི་བི་ཌིའོ་དེ་ཨབ་ལོཌ་བྱེད་དགོས་ར། ད་རིང་འདི་ལ་བི་ཌིའོ་བཟོས་ནས་བཞག་ཡོད་རེད། བི་ཌིའོ་བཟོས་ནས་བཞག་ཡོད་རེད། ཨབ་ལོཌ་བྱས་རག་མ་སོང་། ཨ་ནི་ཨབ་ལོཌ་བྱས་མ་རག་གི་རྒྱུ་མཚན་དེ་ག་རེ་ལབ་ན། ང་ཚོ་ནང་གི་ཨིན་ཊར་ནེཊ་དེ་ང་ཚོ་གིས་ཀེན་སེལ་བཏང་ཡིན་པ། ག་ཅི་ལབ་ན་ཨིན་ཊར་ནེཊ་དེ་ལོ་ལོ་རེ་ཅིག་གོང་ཡོད་སྤར་གི་འདུག་ར་ཡ། ཨིན་ཊར་ནེཊ་དེ་ལ་ཧ་ལས་དེ་འདྲ་ཁྱད་མ་རེད། ཨར་སི་ཨེན་ག་ཅི་རེད་ར། ཟླ་བ་ལ་སྒོར་མོ་90་ཙམ་དེ་འདྲ་སླེབས་ཀྱི་འདུག་ར། དེ་འདྲ་དེ་སྤྲད་པ་ལ་ད། དེ་འདྲ་སྤྲད་པ་ལ་ད་དེ་ག་ལབ་དགོས་རེད། པེ་ས་དེ་ཡག་ཙམ་སྤྲད་ནས་ཨིན་ཊར་ནེཊ་ཡག་ག་འཐེན་གྱི་རེད་ཡ། ད་ལྟ་RCN ཚོ་གི་ལོ་གོ་ལ་ཅིག་ར་ཡ། ད་འདོད་ནི་མེད་ན་སྒོར་མོ་90་ཙམ་ལེན་གྱི་འདུག་ར། ཨ་ནི་འོ་འདི་བྱས་ནས་ང་ཚོ་ཀེན་སེལ་བཏང་རེད། ཁ་སང་ཧབ་ཏ་གཅིག་འགྲོ་རེད། ཨིན་ཊར་ནེཊ་ཡོད་མ་རེད་ནང་ལ་ར། ཨ་ནི་ཨིན་ཊར་ནེཊ་མེད་ན་ཨ་ནི་བི་ཌིའོ་དེ་ཚོ་བཟོས་ན་པ་ནི་ཨབ་ལོཌ་བྱེད་ལ་དཀའ་ལས་ཁག་པོ་འདུག་ཨ་ནི་འོ་འདི་བྱས་ནས་བི་ཌིའོ་དེ་རིང་བི་ཌིའོ་དེ་ངེད་ཀྱིས་བཟོས་ནས་ར། ཨ་ནི་ང་རང་གི་ཕོན་ནས་ཌའི་རེཀ་བླུགས་བཞག་གོ་བསམ་སོང་། ཨེ་ཊ་ལིསཊ་ཁྱོད་ཚོ་ལ་ལན་ཅིག་སྤྲད་བཞག་གོ་བསམ་སོང་། གཞན་པ་ངེད་ཀྱི་ཨེ་ཝི་རི་སེ་ཊར་ཌེ་འགྲོ་ཞིག་ལ་ངས་བི་ཌིའོ་ཨབ་ལོཌ་བྱེད་དགོས་རེད། ད་ཨིན་ཊར་ནེཊ་ཡོད་མ་ར། འོ་འདི་བྱས་ནས་ཨ་ནི་ཨབ་ལོཌ་བྱས་རག་མ་སོང་ལ་ཡིན་ར། ཨ་ནི་ཕལ་ཆེར་དེ་རིང་བློ་བཟང་གི་ཨིན་ཊར་ནེཊ་དེ་ཊི་མོ་བཱལ་གྱི་ཁ་རེ་ཅིག་སི་པེག་ཊམ་རེད། སྐད་ཆ་ཞིག་ལ་འགྲོ་ཡིན་ཟེར་བ་དེ་གཟའ་ཟླ་བ་ལ། དེ་སྐད་ཆ་བཤད་ཕལ་ཆེར་དེ་རིང་ཚང་མ་འགྲིག་ན་དེ་རིང་མ་ད་སོ་དེ་ཨིན་ཊར་ནེཊ་ཚར་གྱི་ཡོད་རེད། ཨ་ནི་བི་ཌིའོ་ཁ་སང་གི་སེ་ཊར་ཌེ་དང་སན་ཌེ་ལ་བི་ཌིའོ་བཟོས་བཞག་ཡོད་ཟེར་བ་ནི་མུ་མཐུད་ནས་ཨབ་ལོཌ་བྱས་ཡིན། ཨ་ནི་འོ་དེ་བཞིན་དེ་རིང་བི་ཌིའོ་འདི་ངས་བཟོས་ཏེ་ཡོད་དེ་ངེད་ཀྱི་ཕོན་ནས་ཌའི་རེཀ་བླུགས་བྱས་ན་འགྲིག་གོ་རེད། ང་ཨེ་ཌི་ཊིང་དེར་གལ་ཆེ་གི་མ་རེད། ཁ་ཅིག་ལ་སྦྱིན་བདག་ནང་ལ་ཨིན་ཊར་ནེཊ་ཡོད་ར། བི་ཌིའོ་གཞན་པ་དེ་ང་བླུགས་ཐུབ་མ་རེད། ཁ་ཅིག་ལ་ན་བི་ཌིའོ་མང་པོ་ཡོད་ར། ཨ་ནི་ང་ཨེ་ཌི་ཊིང་བྱས་དུས་ཚོད་ཡོད་མ་ར། ཁ་ཅིག་ལ་ན་སྤུ་གུ་ལྟ་གོ་ར། ཕོན་ནང་ལ་འཛུལ་དུ་ཡོད་མཐོང་ན་ཡག་པོ་ཡོད་མ་རེད། སྦྱིན་བདག་ཀེམ་ར་མཐོང་གོ་ར། ཨ་ནི་འོ་འདི་བྱས་ནས་ང་རང་ག་དེ་བི་ཌིའོ་དེ་ངས་ཁྱུག་ཙམ་བཟོས་བཞག་ཡོད་དེ་ངས་ཤར་རྒྱག་ང་དེ་ཡུ་ཊུབ་སི་ཊུ་ཌིའོ་ཡོད་ར་ང་ལ། དེ་ནས་བླུགས་བཞག་ཡིན་པ། ཨ་ནི་འོ་འདི་བྱས་ནས་ཁྱེད་རང་ཚོ་ལ་ལན་ཅིག་སྤྲད་དགོས་བསམ་སོང་། དེ་བཞིན་དེ་རིང་བི་ཌིའོ་དེ་བཟོས་ཡིན། ཨ་ནི་སེ་ཊར་ཌེ་སན་ཌེ་བི་ཌིའོ་བཟོ་རྒྱུ་དེ་ཕལ་ཆེར་སང་ཉིན་དེ་རིང་ད་དེ་རིང་ང་ཚོ་ཨིན་ཊར་ནེཊ་སླེབས་ན་སླེབས་ན་རེད། ད་དེ་རིང་ཨབ་ལོཌ་བྱེད། དེ་རིང་མ་སླེབས་ན་ཉི་མ་གཉིས་ཙམ་འགོར་རྒྱུ་ཡོད་རེད་བི་ཌིའོ་སླེབས་ཡ་ལ། ཨ་ནི་ཚང་མ་ལོ་ལ་དགོངས་འགལ་མེད་པ་བྱེད། ཨ་ནི་བི་ཌིའོ་ནི་བཟོས་བཟོས་བྱས་ཡིན་ནའི་བི་ཌིའོ་ཨ་ནི་ཁ་སྟེང་དུ་ཁེལ་ཡོད་མ་རེད། ད་ང་རང་ཉམས་ཆུང་ག་རེ་བྱེད་དགོས་དེ་ནས་བཟོས་ཡིན་པ། འོ་འདི་རེད། ང་རང་ལས་ཀ་བྱེད་ས་ལ་སླེབས་ཚར་ཡིན། ངའི་ལས་ཀ་བྱེད་ས་ནི་ཁ་ཡོད་རེད། ཁ་ཡོད་རེད། ཁ་ཡོད་ར། ངའི་ལས་ཀ་བྱེད་ས་ཁ་ཡོད་རེད། འདི་ད་འདི་ཚང་མ་ལྟ་རྒྱུ་རེད། མི་དེ་ཚོ་ཊུ་རི་སི་ཊི་དེ་ཚོ་སླེབས་བྱས་པར་རྒྱག་ས་ཡོད་ན་མེད་ན་ཤོག་འདི་རེད། འདི་ལ་གོ་རོ་སི་རི་སི་ཊོར་ཅིག་ཡོད། པིས་ཨེན་པི་ཀ་ཡ། འདི་ཕར་སི་ཊར་བག་སི་དེ་ལ་ང་དེ་ང་འགྲོ་ཡིན། འདི་རིང་མ་ཚང་མ་ཀོ་ཧྥི་ཤོབ་རེད། དེ་པིས་ཨེན་པི་ཀ་ཡོད་རེད། ང་གི་ལ་ཇོ་ཀོ་ཧྥི་ཡོད་རེད། ཨ་ནི་དེ་སྒང་དེ་ལ་ཕྲོན་སི་ཊི་རི་ཊི་པི་ཛ་ཡོད་རེད། ད་འདི་ས་ཆ་འདི་ང་ཚོ་གི་ད་ཌམ་བོ་ལ་ཡོད་ན་མེད་ན། འདི་ས་ལཌ་ག་ཅི་རེད། འདི་དེ་ལ་ང་ཚོ་ཌམ་བོ་ག་ཅི་ཡོད་ན་མེད་ན། པར་རྒྱག་ས་ཡོད་ན་མེད་ན་འགྲོ་བས་དེ་མི་གོ་འདྲེ་ས་ལ་པར་རྒྱག་རེད། ཁ་ཤས་ཆང་ས་རྒྱག་མཁན་དང་དེ་འདྲ་ཡོད། ཞོགས་ཀས་སྔ་པོ་དེ་འདྲ་འདྲ་མི་པར་རྒྱག་མཁན་སླེབས་ཚར། མི་དེ་ཚོ་པར་ག་དུས་རྒྱག་འོང་ར་ན་པར་ག་དུས་རྒྱག་ར། ཟམ་པ་ཞིག་འདུག་ཨ། མེན་ཧ་ཊན་ཟམ་པ། འོ་དེ་པར་རྒྱག་འོང་ར་ཁོ་ཚོ་གི། ཨ་འདྲ་རེད། ད་ང་དེ་རིང་ང་ལ་འགྲོ་དུས་ད་ངས་ཁྱོད་ཚོ་ལ་བི་ཌིའོ་སྟོང་པ་མེད་ཟེར་བྱས་ནས་དེ་ཚོ་བི་ཌིའོ་བཟོས་བཞག་འོ་བསམ་ཚར། ཨ་ནི་ད་ང་དེ་རིང་ང་དེ་ཕ་དེ་འགྲོ་ན་འགྲིག་གོ་རེད། ང་དེ་རིང་མ་སླེབས་པ། དེ་རིང་མ་འགྲོ་དུས་ཡོད། ཨ་ནི་ཚང་མ་ལོ་བདེ་པོ་ཡིན་གྱི་རེད། ཨ་ནི་བི་ཌིའོ་ལ་ལྟ་མཁན་དང་ལའིཀ་དང་ཤེར། ལའིཀ་དང་ངས་ག་ཅེ་བི་ཌིའོ་འདི་ལ་ཨིན་ཇི་མི་ཇི་ལྟ་ནས་མ་བཞག་ནས་ཀུན་གྱིས་ལའིཀ་བྱེད་རོགས་གྱིས། ལའིཀ། ལའིཀ་ཤེར་སབ་སི་ཀ་རའིབ། སབ་སི་ཀ་རའིབ་དེ་ཡིན་པ་ར། ལའིཀ་གང་མང་མང་བྱེད་རོགས་གྱིས། རྒྱབ་སྐྱོར་ཡག་པོ་གནང་གི་འདུག་ཐུགས་རྗེ་གནང་། ཚང་མ་ལ། ཨ་ནི་ཡར་མར་འགྲོ་དེ་འདྲ་བྱེད་དུས་ཙམ་པ་མི་མང་པོ་ཐུག་གི་འདུག་ངོ་ཤེས་པ། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ངས་ཨ་ཅེ་བི་ཌིའོ་ལྟ་གི་ཡོད་ལབ་སོང་། ཨ་ནི་མི་གིས་སུ་ཁྱོད་ཀྱི་བི་ཌིའོ་ལྟ་གི་ཡོད། དཔེ་ཡག་པོ་འདུག་ལབ་ན། སོ་སོ་སེམས་པ་ཡི་སྐྱིད་འདུག་ཡ། ཨེཊ་ལིསཊ་ཉིན་ཅིག་སོ་སོ་ལ་བི་ཌིའོ་བཟོས་ན་གོ་ཆོད་འདུག་ཨོ་དེ་འདྲ་འདྲ་བོ་རེད། ད་བི་ཌིའོ་ནི་ངས་ག་ཅིག་བི་ཌིའོ་ལ་ནི་ཁ་སི་ཀོན་ཊེན་ཊི་འདྲ་བོ་དེ་འདྲ་འདི་ཁེ་པོ་ཞིག་ཡོད་མ་རེད། ནས་ང་རང་གི་ད་དུས་ཚོད་རང་ནས་བཟོས་བཞག་ཡོད། དུས་ཚོད་རང་ནས་བཟོས་བཞག་ཡོད། འོ་འདྲ་བོ་རེད། དེ་ཕ་གིར་མེན་ཧ་ཊན་བི་རིཇ་མཐོང་དང་། འདི་བི་རིཇ་འདི་འདི་ནས་མར་ཅིག་ལིག་ར་ཨ་ནི་ཕ་གི་མི་དེ་ཚོ་པར་རྒྱག་འོང་རེད། འདི་ཕ་རུ་ལ་སི་ཊར་བག་སི་རེད། འདི་ཕ་བིལ་ཌིང་མཐོང་སོང་། མི་གི་ལས་ཀ་ས་འགྲམ་རེད། འདི་མར་འགྲོ་ན་བུ་རུག་ལིན་བི་རིཇ་ཡོད་རེད། བུ་རུག་ལིན་བི་རིཇ་དེ་ནས་ཏེས་མཐོང་གི་རེད། ད་དེ་ཚོ་བི་ཌིའོ་དེ་ངས་ཁྱོད་ཚོ་སྔོན་མ་ནས་སྟོན་ཚར་ར། ཁྱོད་ཚོ་ཧ་གོ་གི་རེད། ང་ཚོ་འགྲམ་པོ་གི་ད་ཡོད་ན་མེད་ན་རེད། ད་དེ་ཨེ་རི་ཡ་དེ་བི་ཟི་ས་ཆ་ཡོད་ན་མེད་ན། ཊུ་རི་སི་ཊི་སླེབས་ས་ཡོད་ན་མེད་ན་ཚང་མ་འདི་རེད་འདུག་ད་འདི་ནང་ལོགས་ལ་ཚོང་ཁང་དང་རེ་སི་ཊོ་རན་དང་ཚང་མ་ཡོད་འདུག་ནང་ལ་འགྲོ་གི་ཡོད་རེད། ཅ་ལག་བཙོང་མཁན་དང་ཡང་མང་པོ་ཡོད་རེད། ང་དེ་ངའི་རོགས་པ་གཉིས་ལ་སྟོན་ས་ཡོད་རེད། ང་དེ་སབ་ཝེ་ག་ཅིག་སྐས་འཛེག་དེ་ང་ཚོ་གི་སབ་ཝེ་དེ་ལ་སྤང་འདི་མི་འདུག་ཨ་ཁོ་ས། སྐས་དེ་ཨེ་ལི་ཝེ་ཊར་མི་འདུག་ཡ། ཡོད་ཡོད་སྒོ་ན་རེད། སྐས་འཛེག་ཨེ་འདྲ་འཛེག་རོགས། Oh my gosh. པུས་མོ་ཚང་མ་ན་འདུག་པུས་མོ་དེ་འདྲ་ན་འདུག་ངས་ནད་པ་ཡོད་ར་དེ་ན་པུས་མོ་ནད་པ་ཞིག་ཤི་ས། སྐས་འཛེག་མི་འདུག་སྤྲད་པ་ཅིག་རེད་ཤག་སྐས་འཛེག་བཟོ་མཁན་ཚང་མ་བརླག་སོང་ཞིག་འོ་འགྲོ་ན་ཤག་ང་ཚོ་གི་འགྲམ་པོ་དེ་ལ་ཕུལ་དེ་བརྙས་བཅོས་རེད་ཤག་མི་ཚང་མ་འོ་རོ་ཅིག་སྐས་འཛེག་བེད་ནས་མི་བར་ནད་པ་འདྲ་བོ་བཟོ་ཡས་ཟེར། པུས་མོ་ནད་པ། ཨེ་སི་ཀ་ལེ་ཊར་འདྲ་བོ་ཅིག་བཟོས་ན་འགྲིག་འདུག་ཡ། ཁག་པོ་ཅིག་མེད་ཅོ་ཅོ། ད་དེ་འདི་ལ་མ་ཚང་མ་འདུག་ཨེམ་པ་ཡར་སི་ཊོར་ལ་ཞིག་འདུག་ཀོ་ཧྥི་ཤོབ་དང་ཚོང་ཁང་དང་ཨ་ནི་རེ་སི་ཊོ་རན་དང་ཁ་ལག་ཟ་ས་དཔེ་མང་པོ་རེད། ཉིན་གུང་དཔེ་བི་ཛི་ཆགས་ཀྱི་ནང་ལོགས་ཏག་ཏག་ཆགས་མི། ཨ་ནི་བྷུ་རུག་ལིན་བྷི་རིཇ་ཕར་མཐོང་དང་། འདི་ལབ་རེ་ཞིག་རེད། འདི་འདི་ས་ལོན་རེད། འདི་ས་ལོན་བ་ནི་རྒྱ་ར་ཚ་བོ་རེད། འགྲོ་ཆོག་ཆོག་ཡོད་མ་རེད། ཨེ་པོན་མེན་བཟོས་ནས་འགྲོ་དགོས་རེད། ཨ་ནི་བྷུ་རུག་ལིན་བྷི་རིཇ་ཕ་གི་འདུག་ཨ་ནི་དེ་ཕ་གི་བ་ཊ་ལར་མཐོང་དང་། བ་ཊ་ལར་ལབ་དང་འོ་དེ་ངེད་ཀྱི་ཀོ་ཧྥི་ཤོབ་དེ་རེད། ང་ནམ་རྒྱུན་རྟག་པར་དེ་འགྲོ་དགོས་རོགས་པ་ནས་བ་ལ། ཨ་ནི་དེ་ཏིས་དེ་དེ་ཨའི་སི་ཀྲིམ་ཤོབ་དེ་རྒྱ་ར་ཚ་བོ་རེད། ཉིན་གུང་དཔེ་ལན་འགྲིག་དེ་ལ། ཨ་ནི་དེ་འདྲ་བ་རེད། ད་ངས་ད་ལྟ་དེ་རེ་སི་ཊོ་རན་ནང་ལ་མ་འཛུལ་སྔོན་ལ་ངས་བི་ཌི་ཡོ་དེ་མཚམས་བཞག་ཤོག་བསམ་སོང་། ད་ངས་ལབ་ཡའི་རྒྱུ་མཚན་དེ་ག་རེ་རེད་ན་ང་དེ་ཨིན་ཊར་ནེཊ་ཡོད་མ་ར། འོ་དེ་བྱས་ནས་ནི་བི་ཌི་ཡོ་ཁ་སང་སེ་ཊར་ཌེ་སན་ཌེ་བི་ཌི་ཡོ་བཟོས་བཞག་དེ་ཨབ་ལོཌ་བྱས་རག་མ་སོང་ལབ་ཡ་ར། འོ་ཅན་ད་དེ་རིང་དེ་ངས་སྟོང་པ་མེད་ཟེར་བྱས་ནས་ཁྱོད་ཚོ་ལ་ཏོག་ཙམ་བཟོས་བཞག་ཡིན། ཨ་ནི་ཡ་ཡ་གི་སེན་མོ་བཟོས་ཡིན། ང་དང་པོ་སེན་མོ་བཟོས་ཚང་མ་བི་ཌི་ཡོ་བཟོས་ཡོད་ར། སེན་མོ་དེ་རིང་ང་ཕ་རེན་ཆི་མེ་ནི་ཀིར་བཏང་ཡིན་པ། ཨ་ནི་རྐང་པ་ལ་མ་ནི་ཕ་རེན་ཆི་མེ་ནི་ཀིར་བཏང་ཡིན། དང་པོ་འོ་འདི་བྱས་ཡིན་པ་ཁྱོད་ཚོ་ལ་ཞོག་ར། ཨ་ནི་དེ་ལག་པ་ཡིན་འདི་བྱོས་ཡིན། ནམ་རྒྱུན་ནས་ཀ་ལར་ཕུལ་བྱུག་གོ་ར། ད་ད་རིང་དེ་ལ་ཕ་རེན་ཆི་མེ་ནི་ཀིར་བྱོས་ཡིན་པ། འོ་འདྲ་རེད། ཨ་ནི་ཚང་མ་ལོ་སྐྱག་པོ་བྱེད། ཨ་ནི་དེ་རིང་ཉིན་མོ་དེ་སྤྲོ་བོ་ཡོད་རེ་བ་ཡོད། ཨ་ནི་ངའི་བི་ཌི་ཡོ་ལ་གང་མང་མང་ལའིཀ་དང་ཤེར་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་རྒྱབ་སྐྱོར་གནང་ཡང་གནང་གི་འདུག་ཨ་ནི་ད་དུང་ནས་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། བའི་བའི། ང་ཚོ་གི་ད་འགྲམ་པོ་ལ་ཡོད་ན་མེད་ན། འདི་ས་ལཌ་ག་ཚོད་རེད། དེ་ནས་ང་ཚོ་འགྲམ་པོ་ག་ཅིག་ཡོད་ན་མེད་ན་པར་རྒྱག་ས་ཡོད་ན་མེད་ན་འགྲོ་དགོས་ཏེ་མི་འོ་ལེ་ས་འགྲོ་པར་རྒྱག་རེད། ཁ་ཤས་ཆང་ས་རྒྱག་མཁན་དང་དེ་འདྲ་ཡོད། ཞོགས་ཀས་སྔ་པོ་དེ་འདྲ་འདྲ་མི་པར་རྒྱག་མཁན་ལས་ཚར། མི་དེ་ཚོ་པར་ག་དུས་རྒྱག་འོ་ར་ན་མ་ཧ་ལས་དེ་ཟམ་པ་ཞིག་འདུག་ཨ། མེན་ཧ་ཊན་ཟམ་པ། འོ་དེ་པར་རྒྱག་འོ་ར་ཁོ་ཚོ་གི། འོ་འདྲ་རེད། ད་ང་དེ་ནང་ལ་འགྲོ་དེ་ཡོད། ད་ངས་ཁྱོད་ཚོ་ལ་བི་ཌི་ཡོ་སྟོང་པ་མེད་ཟེར་བྱས་ནས་དེ་ཟེར་བི་ཌི་ཡོ་བཟོས་བཞག་འོ་བསམ་ཚར། ཨ་ནི་ད་ང་དེ་ང་དེ་ཕ་དེ་འགྲོ་ན་འགྲིག་གོ་རེད། ང་དེ་ནས་མ་སླེབས་པ། ཨ་ནི་དེ་ནས་མ་འགྲོ་དེ་ཡོད། ཨ་ནི་ཚང་མ་ལོ་བདེ་པོ་ཡིན་གྱི་རེད། ཨ་ནི་བི་ཌི་ཡོ་ལ་ལྟ་མཁན་དང་ལའིཀ་དང་ཤེར། ལའིཀ་དང་ངས་ག་ཅེ་བི་ཌི་ཡོ་དེ་ལ་ཨིན་ཇི་མི་ཇི་ལྟ་ནས་མ་བཞག་ནས་སྐུ་མཁྱེན་ལའིཀ་བྱེད་རོགས་གྱིས། ལའིཀ། ལའིཀ་ཤེར་སབ་སི་ཀ་རའིབ། སབ་སི་ཀ་རའིབ་དེ་ཡིན་པ་ར། ལའིཀ་གང་མང་མང་བྱེད་རོགས་གྱིས། ཨ་ནི་རྒྱབ་སྐྱོར་ཡག་པོ་གནང་གི་འདུག་ཨ་ནི་ཐུགས་རྗེ་གནང་། ཨ་ཡ་ཚང་མ་ལ། ཨ་ནི་ཡར་མར་འགྲོ་དེ་འདྲ་བྱེད་དུས་ཙམ་པ་མི་མང་པོ་ཐུག་གི་འདུག་ངོ་ཤེས་པ། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ངས་ཨ་ཅེ་བི་ཌི་ཡོ་ལྟ་གི་ཡོད་ལབ་སོང་། ཨ་ནི་མི་གིས་སུ་ཁྱོད་ཀྱི་བི་ཌི་ཡོ་ལྟ་གི་ཡོད་དཔེ་ཡག་པོ་འདུག་ལབ་ན། སོ་སོ་སེམས་པ་ཡི་སྐྱིད་འདུག་ཨ་ཡ། ཨེཊ་ལིསཊ་ཉིན་ཅན་སོ་སོ་ལ་བི་ཌི་ཡོ་བཟོས་ན་གོ་ཆོད་འདུག་ཨོ་དེ་འདྲ་འདྲ་བོ་རེད། ད་བི་ཌི་ཡོ་ནི་ངས་ག་ཅིག་བི་ཌི་ཡོ་ལ་ནི་ཁ་སི་ཀོན་ཊེན་ཊི་འདྲ་བོ་དེ་འདྲ་འདི་ཁེ་པོ་ཞིག་ཡོད་མ་རེད། ནས་ང་རང་གི་ད་དུས་ཚོད་རང་ལ་བཟོས་བཞག་ཡོད། དུས་ཚོད་རང་ལ་བཟོས་བཞག་ཡོད། འོ་འདྲ་བོ་རེད། དེ་ཕ་གིར་མེན་ཧ་ཊན་བི་རིཇ་མཐོང་དང་། དེ་བི་རིཇ་དེ་འདི་ནས་མར་ཕྱིན་ལིག་ར། ཨ་ནི་ཕ་གིར་མི་དེ་ཚོ་པར་རྒྱག་འོ། དེ་ཕ་རུ་ན་སི་ཊར་བག་སི་རེད། དེ་ཕ་བིལ་ཌིང་མཐོང་སོང་། མི་ག་ལས་ཀ་ས་འགྲམ་རེད། འདི་མར་འགྲོ་ན་བྷུ་རུག་ལིན་བི་རིཇ་ཡོད་རེད། བྷུ་རུག་ལིན་བི་རིཇ་དེ་ནས་མི་ཏོག་ཙམ་མཐོང་གི་རེད། ད་དེ་ཚོ་བི་ཌི་ཡོ་དེ་ངས་ཁྱོད་ཚོ་སྔོན་མ་ནས་སྟོན་ཚར་ར། ཁྱོད་ཚོ་ཧ་གོ་གི་རེད། ང་ཚོ་འགྲམ་པོ་གི་ད་ཡོད་ན་མེད་ན་རེད། ད་དེ་ཨེ་རི་ཡ་དེ་བི་ཟི་ས་ཆ་ཡོད་ན་མེད་ན། ཊུ་རི་སི་ཊི་སླེབས་ས་ཡོད་ན་མེད་ན་ཚང་མ་དེ་རེད། ད་དེ་ནང་ལོགས་ལ་ཚོང་ཁང་དང་རེ་སི་ཊོ་རན་དང་ཚང་མ་ཡོད། ད་ང་འགྲོ་གི་ཡོད། ཅ་ལག་བཙོང་མཁན་དང་ཡང་མང་པོ་ཡོད་རེད། ང་དེ་ངའི་རོགས་པ་གཉིས་ལ་སྟོན་ས་ཡོད་རེད། ང་དེ་ སབ་ཝེ་ག་ཅིག་སྐས་འཛེག་དེ་ང་ཚོ་གི་སབ་ཝེ་དེ་ལ་མང་འདི་མི་འདུག་ཨ། ཁོ་ས་ཨེ་ལི་ཝེ་ཊར་མི་འདུག་ཡ། ཡོད་ཡོད་འོ་ན་རེད། སྐས་འཛེག་ཨེ་འདྲ་འཛེག་རོ། Oh my gosh. པུས་མོ་ཚང་མ་ན་གི་འདུག་པུས་མོ་དེ་འདྲ་ན་གི་འདུག་ངས་ལས་ཀ་ཡོད་པ་དེ་ན་པུས་མོ་ལས་ཀ་ཞིག་ཞུ་ས། སྐས་འཛེག་མི་འདུག་སྤྲད་པ་བྱེད་ཤིག་སྐས་འཛེག་བཟོ་མཁན་ཚང་མ་བརླག་སོང་ཞིག་ག་བ་འགྲོ་ན་ཞིག་ང་ཚོ་གི་འགྲམ་པོ་འདི་ལ་ཕུལ་འདི་བརྙས་བཅོས་ཤིག་མི་ཚང་མ་འོ་རོ་ཅིག་སྐས་འཛེག་དེ་ནི་མི་བར་ནད་པ་འདྲ་བོ་བཟོ་ཡས་པུས་མོ་ནད་པ། ཨེ་སི་ཀ་ལེ་ཊར་འདྲ་བོ་ཅིག་བཟོས་ན་འགྲིག་འདུག་ཡ། ཧ་གོ་ཅིག་མེད་ཅོ་ཅོ། ད་དེ་འདི་ནི་མ་ཚང་མ་དོ་ཨེམ་པ་ཡར་སི་ཊོར་ལ་ཞིག་དོ། ཀོ་ཧྥི་ཤོབ་དང་ཚོང་ཁང་དང་ཨ་ནི་རེ་སི་ཊོ་རན་དང་ཁ་ལག་ཟ་ས་དཔེ་མང་པོ་དེ་ཉིན་གུང་དཔེ་བི་ཛི་ཆགས་ཀྱི་ནང་ལོགས་ཏག་ཏག་ཆགས་མི། ཨ་ནི་བྷུ་རུག་ལིན་བྷི་རིཇ་ཕར་མཐོང་དོ། འདི་ལབ་རེ་ཞིག་རེད། འདི་ས་ལོན་རེད། འདི་ས་ལོན་བ་ནི་རྒྱ་ར་ཚ་བོ་རེད། འགྲོ་ཆོག་ཆོག་ཡོད་མ་རེད། ཨེ་པོན་མེན་བཟོས་ནས་འགྲོ་དགོས་རེད། ཨ་ནི་བྷུ་རུག་ལིན་བྷི་རིཇ་ཕ་གི་འདུག་ཨ་ནི་དེ་ཕ་གི་བཊ་ལར་མཐོང་དང་། བཊ་ལར་ལབ་དང་འོ་དེ་ངེད་ཀྱི་ཀོ་ཧྥི་ཤོབ་དེ་རེད། ང་ནམ་རྒྱུན་རྟག་པར་དེ་འགྲོ་དགོས་རེད་ཁོ་ནས་ད་ལ། ཨ་ནི་དེ་ཏེས་དེ་དེ་ཨའི་སི་ཀྲིམ་ཤོབ་དེ་རྒྱ་ར་ཚ་བོ་རེད། ཉིན་གུང་དཔེ་ལན་འགྲིག་དེ་ལ། ཨ་ནི་དེ་འདྲ་བ་རེད། ད་ངས་ད་ལྟ་དེ་རེ་སི་ཊོ་རན་ནང་ལ་མ་འཛུལ་སྔོན་ལ་ཨ་ནི་ངས་བི་ཌིའོ་དེ་མཚམས་བཞག་ཤོག་བསམ་སོང་། ད་ངས་ལབ་ཡའི་རྒྱུ་མཚན་དེ་ག་རེ་ལབ་ན་ང་དེ་ཨིན་ཊར་ནེཊ་ཡོད་མ་ར། འོ་དེ་བྱས་ནས་ཨ་ནི་བི་ཌིའོ་ཁ་སང་སེ་ཊར་ཌེ་སན་ཌེ་བི་ཌིའོ་བཟོས་བཞག་དེ་ཨབ་ལོཌ་བྱས་ར་མ་སོང་ལབ་ཡ་ར། འོ་ཅན་ད་དེ་རིང་དེ་ངས་སྟོང་པ་མེད་ཟེར་བྱས་ནས་ཁྱོད་ཚོ་ལ་ཏོག་ཙམ་བཟོས་བཞག་ཡིན། ཨ་ནི་ཡ་ཡ་གི་སེན་མོ་བཟོས་ཡིན། ང་དང་པོ་སེན་མོ་བཟོས་ཚང་མ་བི་ཌིའོ་བཟོས་ཡོད་ར། སེན་མོ་དེ་རིང་ང་ཕ་རེན་ཆི་མེ་ནི་ཀིའུར་བཏང་ཡིན་པ། ཨ་ནི་རྐང་པ་ལ་བ་ནི་ཕ་རེན་ཆི་མེ་ནི་ཀིའུར་བཏང་ཡིན། དང་པོ་འོ་འདི་བྱས་ཡིན་པ་ཁྱོད་ཚོ་ལ་ཞོག་ར། ཨ་ནི་དེ་ལག་པ་ཡིན་འདི་བྱོས་ཡིན། ནམ་རྒྱུན་ནས་ཀ་ལར་ཕུལ་བྱུག་གོ་ར། ད་དེ་རིང་དེ་ལ་ཕ་རེན་ཆི་མེ་ནི་ཀིའུར་བྱོས་ཡིན་པ། འོ་འདྲ་རེད། ཨ་ནི་ཚང་མ་ལོ་ལ་སྐྱག་པོ་བྱེད། ཨ་ནི་དེ་རིང་ཉིན་མོ་དེ་སྤྲོ་བོ་ཡོད་རེ་བ་ཡོད། ཨ་ནི་ངའི་བི་ཌིའོ་ལ་གང་མང་མང་ལའིཀ་དང་ཤེར་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་རྒྱབ་སྐྱོར་གནང་ཡང་གནང་གི་འདུག་ཨ་ནི་ད་དུང་ནས་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས།